སྲས་མོ་སྒྲོལ་མ། ད་ཡུན་རིང་པོ་ཞིག་ལ་ཐུག་མ་ཐུབ་ཡ། དེ་འདྲ་ཟེར་དུས་དེ་རིང་ཚེས་པ་15་ལ་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དེ་སྐོར་ར་གསུམ་བརྒྱབ་ནས། དེ་ནས་གཞུག་ནས་ངེད་གཉིས་ཁྱོའི་ཨ་ཕ་རྡོ་རྗེ་ས་ལ་འགྲོ་ནས། ངེད་གཉིས་ལོ་13་སྔོན་གྱི་ད་ཕ་གི་དོན་དག་དེ་ཁྱོད་ཅིག་མ་ཆད་ཉིན་བག་ལེབ་བ་བཤད་ནས་མ་ཚད། ང་རྡོ་རྗེ་ལ་ལྷག་བསམ་རྣམ་དག་ཡོད་ཀྱི། ཁྱོད་གསལ་བཤད་ཅིག་བྱས་ན། ངས་ད་དུང་ཁྱོའི་ཨ་ཕ་རྡོ་རྗེ་ལ་དར་དཀར་པོ་ཉིན་མོ་བདེ་ལེགས་ཞེས་ད་ལྟ་བསྐུར་ཡོད། དེ་འདྲ་བྱས་དུས་ངེད་གཉིས་གཅིག་འགྲོ་ན། འགྲོ་ན་ཟེར། བཀྲ་ཤིས། གློ་བུར་དུ་ངེད་གཉིས་ཨ་ཕ་ཚོ་སོང་ན། ཨ་ཕས་སྤྲོ་ཐུང་འདྲ་བྱེད་ལ་ཁྱོད་བཟོད་སྒོམ་བྱེད་ཨེ་ཐུབ་སོང་། ང་སྐྲག་གདའ། སྲས་མོ་སྒྲོལ་མ། ལོ་མང་པོ་འདི་འདྲ་གི་ནང་ནས་ངེད་གཉིས་ཆ་རྒྱུས་ཡོད་རེད། དེ་འདྲ་བྱས་དུས་ཁྱེད་ཀྱི་ཆེད་དུ་ངས་ཅི་འདྲ་ཅིག་བྱེད་དགོས་ན་བཟོད་སྒོམ་བྱེད་ཐུབ་རེད། ངེད་གཉིས་ད་ལྟ་ནས་རྒྱལ་པོ་རྡོ་རྗེ་ས་ལ་འགྲོ་ནས་སྔས་མ་ཁྱེད་རང་གི་སྐད་ཆ་ཅི་འདྲ་བཤད་དགོས་ས་གི་ལྟོས། གཞི་ནས་ངས་ཁོ་ལ་ཁ་བཏགས་ཕུལ་ནས་ངའི་སེམས་ནང་གི་སྐད་ཆ་ཡོད་ཚད་བཤད་པ་མ་ཚད། ཁོ་རང་གིས་ང་ལ་ག་འདྲས་མཛད་ན་ཁྱེད་ཀྱི་ཆེད་དུ་བཟོད་སྒོམ་བྱེད་ཐུབ། སྲས་མོ་སྒྲོལ་མ། དེ་ནས་འགྲོ་རྒྱུ་བྱེད་རེད། ད་འགྲོ། ཡ། རྒྱ་ཆེ་བའི་གྲོགས་པོ་རྣམ་པ་དང་མ་ཚད་ང་ཚོ་མཐོ་སྒང་གི་ས་ཆ་དིང་རི་ལ་ཡོད་པའི་ཡུལ་མི་རྣམ་པ་ཚོ། ཉི་མ་འདི་དག་གི་ནང་ནས་ང་ཚོ་ཚང་མ་སྐྱིད་ཀྱི་རྟ་ཕོ་མཉམ་བཞོན་དང་སྡུག་གི་མཆིལ་མ་མཉམ་གསོད་བྱས་ནས་ང་ཚོ་སོང་པ་ཡིན། ཡིན་ན་ཡང་ཁྱེད་རྣམ་པ་སེམས་ཁུར་མི་དགོས་པའི་ཐོག་ནས་ང་རང་ཚོ་བདེ་འཇགས་ཀྱི་ད་ལྟ་གནས་ཆུང་ཉི་མ་ལྷ་ས་ལ་སླེབས་ཚར་ནས་གསོན་པོ་ཡོངས་ལ་སེམས་གསོ་དང་ཤི་བོ་ཡོངས་ལ་བསྔོ་སྨོན་ཅིག་བྱས་ནས་ཇོ་བོ་ཡིད་བཞིན་ནོར་བུ་མཇལ་ས་ལ་ང་རང་ཚོ་འགྲོ་གི་ཡོད། དིང་རི་ལ་ཡོད་པའི་སྤུན་ཟླ་རྣམ་པ་ཚོ། ཁྱེད་རྣམ་པ་སེམས་མ་ཕམ། ཡིད་མ་སྐྱོ་ནས་ཡང་བསྐྱར་གྱི་ཤུགས་རྒྱོབ་ཤོག་ཚང་མ་ཤུགས་རྒྱོབ་ཤོག་ཤུགས་རྒྱོབ་ཤོག་གླུ་ཨ་ལ་ལ་མོ་ཨ་ལ་གླུ་མ་ཡ། མ་ འདུན་པ་ཆུང་ཆུང་ཁྲི་ཁྲི་ཡོད་དེ་ཕ་གོ་ཅེ་དང་དེ་འདྲ་ཆུང་ཆུང་ཙེ་ད་བི་ལ་ལ་ཆིང་བ་ལེ་མ་ཁ་ཁོང་པ་དེ་གི་ཤི་ལེ་ཁ་ས་དེ་རེད་རེད་ད། ངས་དེ་རེད་དེ་ན་སོང་དེ་དེ་ག་ཚོ་བ་དེ་ཚོ་ཚང་མ་ལ་དེ་ག་གང་གང་ལ་སྒོར་མོ་300་རེ་སྤྲད། སྤུག་རེ་50་རེ་སྤྲད། མི་གྲོང་ཆོག་ཅེ་ད་དེ་ལ་སྒོར་མོ་1000་ཅེ་དེ་སྤྲད་ཆུ་རེད། ངས་ང་ཚོ་དེ་ན་སོང་དེ་བཟོས་ཟེར། རྒན་ལགས་ཨ་ནི་ཁང་པ་དཀར་པོ་ཨ་འདི་ལོང་མང་གི་ལེ་དེ་ལ་ཨ་ལོང་མང་གི་ཟེར། དེ་ནི་ཨ་འདི་ཡང་གི་ཁང་པ་རེད་འདི་ལ་རེད་ད་ཅི་འདྲི་རེད་ཟེར་གི་སྒེར་གི་ཁང་པ་རེད་ཟེར། ཨ་ནི་སྒེར་གི་ཁང་པ་ཡིན་ན་ཕྱི་རྒྱལ་གི་ཁང་པ་འདི་ཚོ་འདི་འདྲ་གི་ལོ་འགྲོ་མི་སྐྱེ་སྐྱེ་ན་འདི་འདྲ་སྡུག་པོ་སྐྱེ་ཁོང་ཚོ་ཁེ་རེ་འདི་འདྲ་ཁང་པ་ཡོད་དོན་ངས་ག་འདྲ་རེད་ཟེར་བས། སྡེ་བ། ང་ཚོ་འདྲ་གི་མ་རེད་ཟེར། ང་ཚོ་ལས་ཀ་ལས་ཤེས་གི་ཡོད་མ་རེད་ཟེར། ལས་ཀ་ཐོན་གི་ཡོད་མ་རེད་ཟེར། ཁོ་རང་ལས་ཀ་རྐྱང་རྐྱང་ལས་ཚོང་ལས་རྒྱབ་འབད་བརྩོན་བྱས་ནས་ཁོ་རང་སློབ་དཔོན་ཆགས་སོང་གི་རེད་ཟེར། སློབ་དཔོན་ག་འདྲས་ཟེར་ན་ཁོ་རང་ཆགས་སོང་གི་ན་ཟེར་ལ་ཁོ་རང་ལ་བློ་ཁོག་ཡོད་རེད། དེ་ནས་ལས་ཀ་ཞིབ་པོ་ལས་གི་རེད། ཚོང་ལས་ཞིབ་པོ་རྒྱག་གི་རེད། ཨ་ནི་ཁོ་རང་སློབ་སྦྱོང་ཆགས་བསྡད་ཡོད་རེད། དེ་ནས་ཁང་པ་དེ་གོ་ཆེན་པོ་ལས་སོང་རེད། དེ་ནང་བཞིན་རེད། ང་ཚོ་དཔེ་སྟོན་ཆགས་ཟིག་ཡོད་ན། ས་གནས་འདི་ན་ལ་གང་ལྟར་ཀྱང་ཁྱེད་ཚོ་ཁང་པ་ཡག་པོ་ཅིག་ལས་ཏོ་ཡོད་ན། ཁྱོད་མི་སྡུག་ཁེ་ར་མ་ཅིག་ཤོག་ས་མ་གི་བུ་ལ་ཁང་པ་ཅོ་བུ་ལ་ཡག་མོ་མ་ཅིག་ལས་མི་སྡུག་ཅིག་ཁྱེད་ས་མ་གི་ད་རི་པོ་ཙེ། ཅོ་ར་ད་མང་གི། ཨོ་དེ་ནང་བཞིན་ཀ་ཡི་འདྲ་ཁྱེད་རང་ཡོད་གྲོགས་ཚོ་བསྟན་སྲིད་ཤོད་ཡོད་ན་མ་ཟིག་གི་ཁོ་གྱོང་གུན་དཔལ་འབྱོར་ཨེ་འདི་ཚ་གྱོང་གུན་འགྲོ་ས་མེད་གི། ད་དེ་འདྲའི་རེད་འདུག་དཔེ་སྟོན་ཆགས་ཡོད་ན། སོ་སོ་དཀའ་ལས་རྒྱག་རྒྱུ་འབྲས་ཡག་པོ་བསམ། སོང་ཚར་དུས་ཚོད་ཀྱི་རང་ང་འདུག་ས་དེ་མི་སྲིད་འདུག་ས་ཁང་པ་ཟེར་ཡ་དེ་རེད། ད་ལ་ས་མོ་ཅིག་ལས། ས་ཧྲིག་ཧྲིག་ཅིག་ལས། ཡོད་ད་ཆེ་མ་ཆེ་སྤྲང་མོ་ཆེ་མ་རེད། ད་ཟོག་བཙོས་དུ་མི་དགོས་ལུག་བཙོས་དུ་མི་དགོས། ད་དཔེ་ཡག་ཧ་ཅིག་ཤོད་དུ་མི་འདུག་ས་དེ་སྤྲང་མོ་མ་གཉེན་འདུག་ས་མི་མགོ་ཡོད་ང་ཡོད་མ་སྐྱོ་དེ་གཉེན་རེ་ཁོང་གཉེན་རེ་ཟེར་ག་འདྲ་ལས་ཀྱི་བར་ཁོང་མ་ཆེ་ཚེ་ཕ་ལྷ་ཁོང་འདྲ་ལས་ཡིན་ད། ལ་རྒྱུ་ད་རྒྱུ་རྫོགས་རྒྱུ་དེ་ད་རུང་ཐུང་འདི་འདྲ་རེ་ལས་སོང་། དང་ཤེས་སོང་ཡིན་ད་ས་གནས་སོ། གཟི་སྤྲང་མོ་ཡོད་རེད་ཚོ་ཤེས་སོང་གི། ཡིན་ན་ཡང་སྐད་ཆ་དྲང་པོ་ཡིན། ཁ་ཤས་ལ་རྒྱུ་ཡོད་མོ་ཡོད་རེད་ཟེར་སོང་གི། འདི་པ་ཆུང་ཆུང་བཙལ་མི་འདུག་པ་གཟི་བཙོང་འདིར་ཁང་པ་ཡག་མོ་མ་ཚུད་ཉོ། མ་ཚུད་ཁང་པ་ཡག་མོ་མ་ཚུད་ཨ་ལི་སྐྱག་པ་ལག་དྲི་མ་ལས་བཞག་ན། སུ་གུ་ཨང་ཆོན་ཆོན་རེད་ལེ་ད། ད་མ་རྫོགས་ཀྱི་ངས་དེ་གའི་ཁ་བྲལ་བཤད་པ་འདྲ་མེད། མ་རྫོགས་ཀྱི་ང་སོ་ད་སུ་གུ་ཆུང་ཆུང་སུ་གུ་ད། སྐམ་མ་པ་ཆེན་ཤ་ཀྱི་མེད་ལེ་འདྲ་ད་རང་བཞིན་ཚང་མ་དེ་འདྲ་རེད་ལེ་ཕོ་དུམ། ཡིན་ན་ཡང་ང་དེ་རིང་དེ་བསམ་བློ་དེ་ནང་ལོགས་ལ། རྗེས་ཕྱོགས་འཚོ་བའི་ཁྲོད་ནས་ང་ཚོ་ཁང་པ་ཅིག་ལས་ན། ཡིན་གཅིག་མིན་གཉིས་ཁང་པ་ས་ཆ་འདྲ་ཅན་ཟེར། ལས་དགོས་ས་འགའ་ལས་སང་སང་འདྲ་ཟེར། དེ་ལས་དགོས་ན་ཨ་འདི་མེད་ལ་ཆིན་ལས་ཡིན་ད་འཇོག་མ་ལས། ཨ་འདི་ཆི་འདྲ་བཟོ་གི་རེད། འབད་བརྩོན་བཟོ། དཀའ་ལས་ད་སྡུག་རུས་བཟོ་ཐ་ཤལ་བཟོ། སྒོར་མོ་ཟེར་གྱི་དེ། ཁྱོད་ཡིན་ན་མིན་ན་ཡོད་སུག་པོ་ཚོང་གི་སྒོར་མོ་བཟོ་ཡ་བཟོ་ཡོད་མ་རེད་ཁོ་རང་། སྤྲང་པོ་ཚོང་གི་ཁ་མི་ཆུག་རྫས་མ་ཡིག་ལ་ཡོད་མ་རེད། སྤྲང་པོའི་གི་དཔལ་ཡོན་ཏན་ཡོད་ན་དགའ་ལྡན་གི་ཁྲི་ལ་བདག་པོ་མེད་ཟེར་ཁོ་རང་། སྒོར་མོ་ནི་འཛམ་གླིང་གི་རྒྱུ་དེ་སེམས་མ་ཡིན་ཟེར་ཁོ་རང་ད། དཔལ་འཇོན་ཐང་སུ་ཡིན་ན་སྒོར་མོ་དེ་ཁུར་གྱི་རེད། དེ་ལག་ལ་འགྲོ་གི་རེད། དངོས་པོ་རེད། སྒོར་མོ་ཟེར་གྱི་དེ་རེད་མ་ཟེར་གི་ཁྱེད་ཡིན་ནི་ཉ་གྲགས་ཟེར་གི་ཁུར་གྱི་མ་རེད་ད་སྒོར་མོ། སྒོར་མོ་ཤི་གི་སྒོར་མོ་རེད། ང་ཚོ་ཁྱེད་ཚོ་གི་རེད་དགོས་ད། གཙོ་བོ་ནི་ད་ཕ་བལྟས་ཏེ་ཡོང་ཨའི་ཁི་སི་ཚོང་འདྲ་ཕུག་འདི་དང་ཉི་ཧྲུག་ཁ་གྲག་བཟོ་ལྟ་འདྲ་རེད་འགྲོ་ཁུ་ཡོད་ན་ཐང་དེ། རང་ཡིན་ན། སྒོར་མོ་སྟོང་ཆེན་ཙམ་མེད་ལི་ཁ་ལ་རྫོགས་གི་ར། 2020་གི་ལོ་ལ་ང་ཁྲི་240་ལྷག་གི་བུ་ལོན་ཡོད། སྟོང་ཆེན་ཙམ་མེད་ལི་ཁྱོད་ར། མཇུག་མཐར་དྲི་མ་ས་གའི་ཁྲི་སྐབས་ལ་ཉིད་གི་མི་གྲ་སྒྲུང་རེད་དེ། ཡིན་ན་ཡང་ཟེར་གོ་རེད། ཨ་ཧ་ང་ཨེ་ང་འདི་འདྲ་ཚ། ད་ང་གནས་སྐབས་ང་ལང་འགྲོ་རྒྱུ་ཤི་མ་གི་མ་ཚིག་ང་འདི་ཚ་ང་ཧ་མི་འོང་ཡ་ཧ། བརྒྱ་ཆ་100་ང་འདི་འདྲ་རེད་ཀྱི་མ་འདྲ་སང་ང་ངོ་ཕ་སི་པི་ཨ་ཡ་ལོ་འདྲ་ཚིག་ཧ། ཨེ་འོང་གིན་འགྲོ་གོ་ཨར། གིན་གོ། ཀྱོ་ར་འདང་གིན། ལེ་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 གིན་འགྲོ། འོང་ཆི་ནས་གིན་འདི་རེད། གིན་གིན། གིན་ཨ་རེ་ལག་སོང་གིན་དང་གིན་དང་ཅང་གིན་དེ། ང་ཡང་གིན་དང་ལག་སོང་ལག་སོང་གིན་ཡོད་ན། ད་འདྲི་རེད་འདི་རེད་དགའ་དགའ་ཐམས་ཅད་དེ་ནས་ཡིན་ན་ཡང་ཟེར་ཁོ་རང་དྲང་བདེན་ལ་གཞི་བཟུང་། ལས་རྒྱུ་འབྲས་ལ་གཞི་བཟུང་། ཨོ། རྒྱུན་རིང་པོ་ལ་གཞི་བཟུང་། ང་ཚོ་རྒྱུན་འཁྱོངས་ཡག་པོ་ཅིག་བཟོ། ཁྱོད་ལས་ཀ་དེ་ཁྱོད་རྒྱུན་འཁྱོངས་ཅིག་བཟོ་དགོས་ན། ཁྱོད་བློ་སེམས་དེ་ལ་ངེས་པར་དུ་བརྟན་པོ་ཅིག་ཡོད་པ་དང་། ཨ་ནི་སི་ཀ་འགྲོ་ཟེར་གི་ཁྱོད་ལས་ཀ་ཅིག་ལས་ན། ཁྱོད་བརྒྱ་ཆ་100་ཁྱོད་གྱོ་ར་ད་ཚོ་ཁྱོད། ཨོ་ཧི་མ་ལ་ཡི་དབུ་རྩེ་དགུང་ལ་རལ་ཀྱང་ཡར་ཀླུང་གཙང་པོ་གཞི་རྒྱུན་ལྷུང་ལྷུང་དུ་འབབ་པའི་བསིལ་ལྡན་ཁ་བ་རི་བོའི་ལྗོངས་ལ་འཚོ་ཞིང་གནས་པའི་སྤུན་ཟླ་རྣམ་པ་ལ་ཁྱེད་རྣམ་པ་ཁམས་བཟང་། ད་དེ་རིང་ཁ་སང་ཡིན་ན། བཤད་མ་དགོས་པ་བཤམས་བཞག་པ་ནང་བཞིན་ང་ཚོ་མཐོ་སྒང་གི་ས་ཆ། གཞིས་ཀ་རྩེ་གི་མངའ་ཁོངས་དིང་རི་གི་ས་ཁུལ་ལ་ས་ཡོམ་གྱི་གནོད་འཚེ་ཡོང་ནས་ང་ཚོ་མི་མང་པོའི་ཚེ་སྲོག་ཤོར་པ་མ་ཚད་མི་མང་པོ་ལ་དཀའ་ངལ་ཡོད་པའི་སྐབས་འདི་ལ། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཉིད་ཀྱི། དེ་ནས་ཞབས་ཞུ་སྒྲུབ་རྒྱུ་དེ་ང་རང་ཚོ་གི་དེ་ནས། འདི་ལྟ་བུ་གི་སློབ་ཆེན་གྱི་སློབ་མ་དང་དེ་ནས་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ངེད་གཉིས་ཀ་གི་སྣེ་ཁྲིད་བྱས་བསྡད་ནས་ད་ཉི་མ་ཐེངས་ལྔ་པ་རེད། དེ་ནས་འདི་དང་བསྟུན་ནས་དེ་རིང་གི་དེ་ནས་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་འཆར་ཡིན་ན་རོགས་རམ་དང་རྒྱབ་སྐྱོར་བྱེད་མཁན་གྱི་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། འགྲེམས་འཇོག་བཟོ་བསམ་མཁན་ཧ་ཅང་མང་པོ་དྲང་མོ་ཅིག་འགི། དེ་རིང་ནས་འགོ་བཟུང་དེ་ལས་ད་འགྲེམས་འཇོག་ཚུལ་ལ་ལེན་རྒྱུ་དེ་ང་ཚོ་མཚམས་འཇོག་ཡིན། དིང་རི་གི་ས་ཁུལ་དང་དེ་ནས་ད་དཀའ་ངལ་ཡོད་ས་ཚང་མ་ལ་རང་རང་སོ་སོ་གི་ཅ་ལག་སྤྲད་ཚར་བ་མ་ཚད་སྒོར་མོ་ཡང་སྤྲད་ཚར་བ་ཡིན། དེ་དང་འབྲེལ་ཡོད་ཀྱི་ཁ་ཚང་དེ་རིང་ཉིན་ལ་ངེད་གཉིས་ཀྱི་ས་ལ་སྒོར་མོ་100་འོང་ཐོག་གི་སྒོར་མོ་ཁྲི་20་སོང་མ་སོང་ཚར་གྱི་དེ་དང་གི་དེ་ནས་བྲག་གི་ཞབས་ལ་ང་ཚོ་ལྷ་རྩེ་གི་མངའ་ཁོངས་ལ་དེ་ནས་ང་ཚོ་དཀའ་ངལ་ཏོག་ཙམ་ཡོད་མཁན་དང་དེ་ག་ནང་བཞིན་གྱི་སྒོར་མོ་མི་རག་མཁན་མི་ལ་ན་ཚ་དང་ཡང་ན་སོ་ལུག་གོད་ཆག་དེ་འདྲ་ཡོང་ས་གང་ཏོག་ཙམ་འགི་ཟེར་གི་འདུག་དེ་ནས་ང་ཚོ་ལམ་འགག་ནས་མར་ཡོང་ནས་འདི་དག་གི་སྒོར་མོ་ཐམས་ཅད་ཁོང་རྣམ་པ་ཚོ་ལ་དེ་ནས་ཅ་ལག་རླངས་འཁོར་གང་ཡོད་དེ་འདྲའི་སྒོར་མོ་འདི་སྤྲད་རྒྱུ་ཡོད་དེ་འདྲའི་དེ་འདྲའི་ཡིན། དེ་ནས་སྤུན་ཟླ་རྣམ་པ་ལམ་ཁ་ནས་ཡོང་མཁན་ས་ཆ་འདི་ན་ལ་རྒྱབ་སྐྱོར་ཐུགས་ཁུར་བྱེད་མཁན་ཚང་མ། བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་འབྲེལ་ཏེ། དེ་ནས་ཁྱེད་རྣམ་ཚོ་ལམ་ཁ་ནས་ཡིན་གཅིག་མིན་གཉིས་ཀྱི་གཟབ་གཟབ་དེ་འདྲ་གནང་རོགས་ཞེས་ཁ་དྲོ་བཀྲ་ཤིས། ས་ཐག་རིང་པོ་ཅིག་ནས་ཡོང་གི་ཡིན། ཡིན་ན་ཡང་གི་ང་རང་ཚོ་རང་རང་གི་དཔལ་འབྱོར་གང་ཡོད་ཀྱི་ཅ་ལག་མང་པོ་ཅིག་ཁྱེར་ནས་ག་དྲི་གསུམ་ཚ་ཅིག་ཁྱེར་ནས་ཨ་ནི་མང་པོ་ཅིག་སྤྲད་ནས་དེ་འདྲ་སོང་གི་ཡིན། དུད་ཚང་རེ་རེ་བཞིན་དུ་སྤྲད་ནས་ཉི་མ་དེ་རིང་གསུམ་རེད། ང་རང་ཚོ་ལ་ཡིད་ཆེས་ཡོད་རེད། འདིར་སྒོར་མོ་མང་པོ་ཅིག་ང་རང་ཚོ་ལ་ཕྱི་སོ་ལ་ཞལ་འདེབས་གནང་རོགས་ཞེས་ཟེར་ནས་དེ་རིང་ཟེར་སོང་། ནི་ང་རང་ཚོ་གི་དེ་འདྲའི་ཚོ་གཅིག་མ་ཆད་པ་གཉིས་མ་ལུས་པ་གང་གང་ལ་ང་རང་ཚོ་དཀའ་ལས་བརྒྱབ་ནས་དེ་རིང་འགྲོ་གི་ཡོད། དཀའ་ལས་བརྒྱབ་པ་ལ་ཨ་ནི་ཅིག་གང་ཅིག་མི་འདུག་དེ་ནི་ཆེ་གེ་ཚང་མ་གི་ཨ་འདི་སྒོར་མོ་ཨ་འདི་ན་ང་རང་སྒེར་གི་ཙམ་མ་ཡིན་པ་དཀའ་ལས་དེ་ང་རང་ཚོ་གི་བརྒྱབ་ཞབས་ཕྱི་དེ་ང་རང་ཚོ་གི་བསྒྲུབས་ནས་མང་ཚོགས་ཀྱི་སྒོར་མོ་དེ་འདྲའི་རོགས་འཇོག་ཡིད་ཆེས་ཡོད་ནས་རྒྱབ་འཇོག་ཅིག་དེ་འདྲའི་ཡིན། ཁ་དྲོ་གཙོ་བོ་དེ་ལ་ཁྱེད་རྣམ་པ་ཚང་མ་སེམས་མ་ཕམ་བཅུག་ཡིད་མ་སྐྱོ་རོགས་བྱེད། དེ་ནས་ང་སེམས་གསོ་བྱས་ནས་ཨ་ནི་ང་རང་ཚོ་དེང་གི་ཡོང་གི་ཡོད། སེམས་མ་སྡུག་ ང་ཚོ་ཚང་མ་མི་ཟེར་ཡ་གང་ག་མི་རྟག་པ་རྐྱང་རྐྱང་རེད་ཨ་རེད། དེ་འདྲའི་བསམ་བློ་བཏང་རོགས་བྱེད་ཨ། ཚེ་རིང་ད་ང་ཚོ་ཚང་མ་སྐྱིད་སྡུག་གཅིག་པ་བཟོ་ནས་ཨོ་དེ་འདྲའི་བཟོ་དགོས་ཡ་ཨ། ཡ་གྲོགས་པོ་རྣམ་པ་ཚོ་སྐུ་ཁམས་བཟང་། ད་འདུག་ཏིག་ཅིག་ཤོག་དེ་ཨ། འཆོ་བ་རྒྱ་འཆོ་བ་ཏུག་གི་ཏུག་ཏུ་སོ་བས་དུ་ཁ་ལག་ཆུ་ཁྲ་ཆུ་ཁྲ་མ་དེ་དོང་ནས་འདུག་རྒྱ་ཆེ་མེད་སེམས་རེད་ད། ཡིན་ན་ཡང་གི་ད་ང་རང་ཚོ་གྲྭ་སོང་ཤག་འགུར་ཚོན་ནང་ནས་ད་འདི་གི་ཚབས་ཆེ་ཤོས་ནང་གི་ད་ན་ལ་ང་ཚོ་ཁ་ཚོ་རླངས་འཁོར་གསུམ་ཚ་དང་ཅ་ལག་དེ་འདྲ་ཕོག་ཡ་རེད། ཡིན་ན་ཡང་གི་ད་ཨ་ན་ལ་ཡིན་ཚད་དུ་ད་འོང་ལ་ཕོག་ཕུ་སི་གཞུང་རང་གཞན་ཕུ་སི་རེད། ང་མི་ཕ་སྤྲད་གི་དེ་ཡིན་ན་ཡང་གི་ད་ད་ག་ཁ་ཤས་ཟེར་ཚུན་ཁ་ཁ་ཤས་ཟེར་ཅ་ལག་ཅིག་ཏོ་དེ་ཡིན་ན་ཡང་གི། ད་ནི་དན་རྒྱ་ཟེར་ན་དགོང་ཟེར་ན་ད་ཉི་ཤང་ཟ་མ་ཟེར་ན་ཨ་རང་འདྲ་ཟླ་ཤོག་ཨ་ཉང་ཐམས་ཅད་འབབ་ཤོག་གི་ཨར། ཨ་འགྲོ་བའི་ཤི་ཨར། ཨོ་བདེ་ལེགས། ཨོ་དེ་ནི་དེ་ཡིན། ད་ཡང་བསྐྱར་གི་སོ་ཕ་གཅིག་ཚུ་གཅིག་བས་དེ་དང་འབྲེལ་ཡོད་གི་ད་དུང་ང་ཚོ་ལམ་འགག་ནས་ཨ་འདྲ་བཟོ་ཆི་ཟེར་གི་རོ་གོ་རྒྱབ་སྐྱོར་བྱེད་མཁན་གི་གྲོགས་པོ་མང་པོ་ཡོད་ས་རེད་ལེ། དེ་ཚོ་ཐམས་ཅད་གི་ང་ཚོ་ཁ་པར་དང་འབྲེལ་བ་བྱེད་ཤོག་ཨ། ཁ་པར་ཨང་གྲངས་འདི་ན་བཞག་ཡོད། དེ་དང་ས་གནས་འདི་སུ་གི་ད་དིང་རི་གི་ཀ་ཀ་ཀོ་ཀོ་ཨ་འདི་ས་ཁུག་ལུང་ཁུག་ཨ་ནི་ཁྱེད་རང་རྣམ་པ་ཚོ་དེ་འདྲའི་དཀའ་ངལ་ཡོད་འཇོག་ཡང་མེད། ས་ཁུག་ལུང་ཁུག་ཨ་ནི་མི་གང་ག་གི་མི་ཤེས་ས་དེ་འདྲའི་ཟ་ཡ་དང་གོན་ཡ་གི་ཨ་ནི་དཀའ་ངལ་ཡོད་འཇོག་དེ་འདྲའི་ཡོད་ན་ཐད་ཀར་དུ་འབྲེལ་བ་གནང་ཤོག་ངའི་ཁ་པར་ཨང་གྲངས་དེ་དེ་གི་མགོ་པར་ཡོད་སའི་འོག་དེ་ནང་ལ་ཨ་ནི་བཞག་ཡོད་ད། དེ་འདྲ་ཡིན། བཀྲ་ཤིས་བདེ་ལེགས། གྲབ་གྲབ། གང་ག་འདི་ན་ཡོད་རེད། ད་གང་ག་ན་ཡོད་མ་ཟེར། དུས་ཐུང་གཅིག་ན་སྤོ་གུ་ནང་མི་སོང་མེད་པ་རེད། ཨ་བུ། ཨ་ད་རེད། ཨ་ད་རེད། འདི་མཆོད་མེ་འདི་ཆ་ཚང་། མཆོད་མེ་གཞན་དེ་ན་ཡོད་ལ། མཆོད་མེ་གཞན་དེ་ན་ཡོད་ལ། ད་དེ་ནི་མ་ཅི་འགྲོ་ད། ཨོ་ད་དེ་ནི་མ་ཅི་འགྲོ་ན། མ་ཡོད་ས་རེད། ཧ་ལོ་ཡ་ཅི་པག་མ་དེ། ཨོ་ལེ། མ་དངུལ་ཨ། མ་དངུལ་ཨ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གི་དེ་མཆོད་མེ་མཆོད་མེ་ཕུལ་ཡ་ཡིན། སེམས་ཁྲལ་མ་བྱེད་ཨ། ཨ་ཅག་སྐུ་མཁྱེན། སེམས་ཁྲལ་མ་བྱེད། ཐུགས་རྗེ་ཆེ། ཨ་ཅག་ལ་མ་དངུལ་ཨ། སྐུ་མཁྱེན། ཨུ་གོ་ཨ་ཅག་ང་ཚོ་མཉམ་པོ་ལ། ཨུ་གོ་ཨ་ཅག་ལ་མ་དངུལ་ཨ། སྐུ་མཁྱེན། ང་ཚོ་གང་ག་ལ་སེམས་ཁྲལ་ཁྱེད་ཀྱིས་སེམས་ཁྲལ་མ་བྱེད་ཨ། ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ། ཨུ་གོ་ཨ་ཅག་ཁྱེད་རང་ཚོ་སྤྱི་ཚོགས་གཅིག་པ་རེད་པས། དེ་རེད། གཅིག་པ་རེད་ལ། གཅིག་པ་རེད་ལ། སྙིང་ཉེ་བའི་དྲ་གྲོགས་རྣམ་པ་དང་མ་ཚད། ཕ་ཡུལ་གཞིས་ཀ་རྩེ་ལ་གནས་པའི་དིང་རི་གི་ཡུལ་མི་སྤུན་ཟླ་རྣམ་པ་ལ། ཁྱེད་རང་ཚོ་སེམས་མ་ཕམ། ཡིད་མ་ཆད། ཁམས་པའི་ཕོ་གསར་གྱི་གྲ་སྒྲིག་བྱས་ནས། ད་ལྟ་ཁྱེད་རང་ཚོ་ལ་སྐྱིད་སྡུག་མཉམ་ཁུར་གྱི་བསམ་བློ་བཏང་ནས་ཡོང་རྒྱུ་གི་གྲ་སྒྲིག་བྱེད་ཀྱི་ཡོད། ཡིན་ན་ཡང་ང་དང་བསམ་བློ་ཁ་ཕྱོགས་གཅིག་པའི་གྲོགས་པོ་མང་པོ་ཞིག་གིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ཁྱེད་རང་ཚོ་ལ་ད་ལྟ་དམིགས་བསལ་གྱི་དགོས་མཁོ་ཆེ་བ་གི་དོན་དག་ག་འདྲ་ཡིན་མིན་ང་རང་ག་ཧ་གོ་མ་སོང་། ཡིན་ན་ཡང་གི་གཙོ་བོ་ས་སྒང་དེ་ན་མཐོ་ཞིང་ཨ་ནི་རླུང་ལྷགས་ཀ་ཧ་ཅང་ཆེ་པོ་ཡོད་ཀྱི་རེད། དེ་གི་གོན་པ་དེ་ཚོ་ཤུགས་ལ་ང་རང་གི་མང་ཙམ་ཤུགས་བརྒྱབ་ཡོད། ཡིན་ནའི་ད་ཐེངས་ཁྱེད་རང་ཚོ་མཁོ་དགོས་ཆེ་བ་དེ་ག་འདྲ་ཡོད་མེད་དེ་ཁྱོད་རང་ཚོ་གི་ཕི་ལན་གི་འོག་དེ་ན་ལ་ཡི་གེ་རྒྱབ་རོགས་གནང་། ཐུགས་རྗེ་ཆེ། ང་ཚོ་མི་འགྱངས་བ་མགྱོགས་པོ་མགྱོགས་པོ་དེ་རིང་ཡོང་གི་ཡོད་ད། བཀྲ་ཤིས་བདེ་ལེགས། དིང་རི། སེམས་མ་ཕམ། ཤུགས་རྒྱག་རོགས་བྱེད།